ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་བྱུང་། མ་རྒན་ཨ་མའི་ཞལ་རས་ཡིད་ལ་ཀོག་ཀོག་བྱེད་བྱུང་། མ་རྒན་ཨ་མའི་ཞལ་རས་ཡིད་ལ་ཀོག་ཀོག་བྱེད་བྱུང་། ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་བདེ་པོ་ཡིན་ཤག་ད། ད་ང་དེ་ད་ལྟ་ཨ་ནི་ལྡི་ལི་མན་ཇུ་ཊི་ལ་ལ་ད་ལྟ་ཟ་ཁང་གསར་པ་ཅིག་སྒོ་ཕྱེ་ཡོད་རེད། ཨ་ནི་ཟ་ཁང་འདི་གི་མིང་ལ་ཨ་ནི་མ་རྒན་ཨ་མའི་རེད་ཟེར་བ། ཨ་འདི་མ་རྒན་ཨ་མའི་འདི་ད་ལྟ་ངེད་ཀྱི་དམིགས་བསལ་གྱི་ག་བ་ནས་མིང་འདི་སླེབས་ཡོད་མེད་འདི་ཆ་ཚང་འགྲེལ་བཤད་མ་བརྒྱབ་པ་བྱེད་རོགས། ད་ལྟ་འོག་ལ་རྣམ་པ་ཚོ་ག་ལེ་ག་ལེ་ཨ་ནི་ཧ་གོ་གི་རེད་བ། ད་ལྟ་ང་ནང་ལོགས་ལ་ད་ཅི་ནང་ལོགས་ལ་འཛུལ་བ་དང་ང་ཟ་ཁང་འདི་ནང་ལོགས་འཛུལ་བ་དང་ཅིག་གི་ཚོར་བ་ག་འདྲ་འདྲ་བོ་ཅིག་སླེབས་ཟེར་ན། ནང་ལོགས་འཛུལ་བ་དང་ནང་ལོགས་ཀྱི་ད་ལྟ་རྩིག་པ་སྒང་ལ་རི་མོ་བྲིས་རྒྱུ་དང་། རྩིག་པའི་གི་སྒང་ལ་ད་ལྟ་ཁྲུང་ཁྲུང་དཀར་མོ་གི་རི་མོ་བྲིས་རྒྱུ་དང་། ད་ག་ནང་བཞིན་གྱི་ཨ་ནི་རྩིག་པའི་གི་ཟུར་གྱི་ཤེལ་སྒོ་གི་སྒང་འདི་བ་ལ་ད་ལྟ་ཨ་ནི་རི་མོ་བྲིས་རྒྱུ་དང་། འདི་ཆ་ཚང་ཅིག་འདུག་ཕྱིན་མ་ལྟ་རོགས། ང་ཚོའི་གི་སྲོལ་རྒྱུན་གྱི་ང་ཚོའི་བོད་ཀྱི་ད་ལྟ་ས་ཆ་དེ་འདྲའི་ལ་སླེབས་རྒྱུ་གི་ང་རང་གི་དེ་འདྲའི་ཚོར་བ་འདྲ་བོ་ཞིག་སླེབས་སོང་རོགས། ཨ་ནི་འདི་གཅིག་པུ་མ་ཟད། ད་ལྟ་ངེད་ཀྱི་ཁ་སང་ནས་ད་ལྟ་ཁོང་ཚོའི་གི་ཨིན་སི་ཊ་གྷ་རམ་ངས་འདིར་བཞག་གོ་རོགས། ཨ་ནི་ཁོ་རང་ཚོ་ཨིན་སི་ཊ་གྷ་རམ་བརྒྱུད་ནས་ད་ཁ་ལག་རབ་དང་རིམ་པ་མང་པོ་ཞིག་པར་རྒྱག་གི་འདུག་རོགས། འདི་ཆ་ཚང་ཞིག་ངེད་ཀྱི་པར་ཁ་ལག་མཐོང་བ་དང་དུ་ད་ཟ་སྙིང་བྲོ་ཡ་གི་ཅིག་འདི་སླེབས་འཇོག་ཁ་ནང་ཆུ་འཁོར་ཡ་འཇོག་འོ་དེ་འདྲའི་འདྲ་བོ་ཅིག་ཚོར་སོང་རོགས། ད་དེ་རིང་ང་དེ་ལ་སླེབས་བྱས་ནས་ཨ་ནི་ཁོ་རང་ཚོ་གི་ཁ་ལག་འདུག་བྱས་ནས་ལྟ་ཡ་རེད། རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱོས། འདི་གི་རྗེས་ལ་ངས་ཁ་ལག་ཟ་ཚར་བའི་རྗེས་ལ་ཨ་ནི་ཁ་ལག་དེ་ག་འདྲས་ཡོད་མེད་བརྗོད་རོགས། ཨ་ནི་འདི་རྗེས་ནས་རྣམ་པ་ཚོ་ལ་རི་བིའུ་ལབ་ནས་མི་འདུག་ཨ་ནི་ཁ་ལག་ག་འདྲས་འདུག་ངས་རྗེས་ནས་ལབ་རོགས། ལགས་སོ། ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད། ཨ་ནི་རྣམ་པ་ཚོ་ལྡི་ལི་ལ་བཞུགས་མཁན་ཡོད་པ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་མ་རྒན་ཨ་མའི་ཟ་ཁང་ལ་ཕེབས་རོགས་བྱེད། རྣམ་པ་ཚོ་ཅིག་དངུལ་བཏང་ཚར་བའི་རྗེས་ལ་འཕྲོ་བརླག་འགྲོ་གི་མ་རེད་རོགས། དངུལ་སྤྲད་ཡིན་བསམ་ཡ་གི་ཅིག་ཡོད་ར། སེམས་པ་ནང་ལ་ཅིག་ཚོར་བ་དེ་སླེབས་ཀྱི་འདུག་རོགས། ཁ་ལག་དངོས་གནས་ཧང་སང་ཡ་ཞིམ་པོ་ཡོད་ས་རེད་རོགས། ཨ་ནི་ད་ག་རང་ལབ་ཡ། ཨ་ནི་གཞན་པ་དམིགས་བསལ་གང་ཡང་ལབ་ཡ་མེད། འདི་ནི་མ་རྣམ་པ་ཚོ་བི་ཌིའོ་ནས་མཐོང་གི་རེད་རོགས། ཨ་ནི་ལགས་སོ། བཀྲ་ཤིས་བདེ་ལེགས་ཚང་མ། ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་དེ་ངའི་མཉམ་དུ་ལ་མི་གྲགས་ཅན་ཡ་ད་ལ་འདུག་བྱས་ནས་ཡོད་རོགས། ད་ང་ཚོ་ད་ལྟ་དེ་རྣམ་པ་ཚོ་གཟིགས་ཡོད་ཀྱི་རེད། ང་ཚོ་འདི་སྔོན་ནས་ཟ་ཁང་འདིའི་གི་ཁོར་ཡུག་དང་ཨ་ནི་འདི་ཆ་ཚང་ཅིག་སྟོན་ཡོད་རོགས། ཨ་ནི་ཧང་སང་ཡ་རེད་ཞིག་ད་ནང་ལོགས་འཛུལ་བ་དང་དངོས་གནས་ད་ང་ཚོ་བོད་ཀྱི་ཅིག་སྲོལ་རྒྱུན་གྱི་ཁོར་ཡུག་ཅིག་ཡོད་རོགས། འདི་ནང་ལོགས་སླེབས་ཐུབ་འདུག་རོགས། ཧང་སང་ཡ་འདུག་རོགས། ད་ང་ཚོ་དེ་ཞལ་ལག་ཆ་ཚང་ཅིག་འདུག་བྱས་ནས་སླེབས་སོང་རོགས། ད་དེ་ངའི་རོགས་པ་རེད་ཟེར་ཏེ་ད་ཅིག་ལབ་ཡོད་ན། ཨོ་ད་ཐོག་མ་དེ་ལ་དེ་ནས་འདུག་སེ་ད་མ་རྒན་ མ་རྒན་ཨ་མའི། ཨ་མའི་གི་ཟ་ཁང་དེ་ད་དངོས་གནས་དྲང་གནས་མན་ཇུ་ཊི་ལ་ལ་ཅིག་ག་ལབ་དགོས་རེད། ཧང་སང་ཡ་ཅིག་སྒོ་ཕྱེ་འདུག་རོགས། ཨོ་དེ་ལ་དང་པོ་ལ་ད་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ང་ད་ཟ་ཁང་དེ་འདྲས་ཅིག་འགོ་བཙུགས་དུས་བསམ་པ་ནང་བཞིན་གྱི་བཟོ་ཐུབ། དེ་དང་ཨ་ནི་དེ་དང་དེ་ནི་རྒྱལ་པོ་one and only ཟེར་ནས་དབྱིན་ཇི་སྐད་ལ་མ་སོང་ན་ཨ་ནི་རྒྱལ་པོ་པྲོ་ཌག་ཤན་གྱི་ང་གཉིས་ཕྱོགས་སུ་ཕྱོགས་སུ་འདྲ་བོ་ཐུག་རེད་དེ། དེ་རིང་འདུག་སེ་བྱས་ནས་ད་ཞལ་ལག་དེ་འདྲས་རྒྱས་པ་དང་ཨ་ནི་ད་ག་ལབ་དགོས་རེད། ད་ཚིག་ཞེ་དྲག་མི་འདུག་རོགས། དེ་ཡིན་དུས་ཨ་ནི་ད་ང་ཚོ་རྒྱལ་པོ་པྲོ་ཌག་ཤན་གྱི་གཟིགས་མོ་བ་གཟིགས་མཁན་ཚང་མ་ལ་ཨ་ནི་ངས་ཀྱི་ལག་གཉིས་ཐལ་མོ་སྦྱར་ནས་ཨ་ནི་ཐུགས་རྗེ་ཆེ། ད་ལྟ་ཡིན་ན་ཨ་ནི་རྒྱལ་པོ་པྲོ་ཌག་ཤན་ཁོ་རང་གིས་ད་ལས་ཀ་མང་པོ་ཞིག་བྱས་དང་བྱེད་བཞིན་པ་རེད། ཨ་ནི་ལོག་ཌའུན་སྐབས་རེ་ཡིན་ན་འདྲ། ད་སྔས་མ་ནས་ཁོ་རང་ལྟད་མོ་དེ་ཚོ་ལྟ་བསྡད་དུས་དཔེ་ཧང་སང་ཡ་གི་དཔེ་ད་ལྟད་མོ་ཡག་པོ་ཞིག་བཟོ་གི་ཡོད་རེད། དཔེ་ད་ཚད་དང་ལྡན་པ། ཨ་ནི་དེ་ཡིན་དུས་དེ་ལ་མིག་དཔེ་བལྟས་ནས་ལ་དངོས་གནས་གཞོན་སྐྱེས་མང་པོ་ཞིག་སླེབས་སོང་རོགས། དེ་ཡིན་དུས་དེ་ནི་ཚང་མ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་ཡ་ད་མང་པོ་བཤད་ཐུབ་ན་དུས་ཚོད་འཕྲོ་བརླག་རེད། ཁ་ལག་དྲང་རོགས་མ་རེད། རེད་རེད་རེད། དེ་ཡིན་དུས་ད་གཞས་བཞག་ན་ཡག་ས་རེད་བ། རེད་བ། ད་དེ་རིང་ངས་ནི་སྐལ་བ་བཟང་པོ་བྱུང་སོང་རེད་བ། ད་དེ་ཨེ་འདྲ་རེད་ཤག་ང་ཚོས་རྣམ་པ་ཚོ་འདི་བརྙན་ཐུང་གཟིགས་དུས་སྐབས་སུ་ལ་འདི་ཟ་ཁང་འདི་རྦད་ཁོ་ར་ད་ཚང་མའི་ཆེད་དུ་སྒོ་ཕྱེ་ཚར་རེད་བ། སོ་སོ་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་རོགས། ཁ་སང་ནས་ངས་ཀྱི་ཁོ་རང་ཚོ་གི་པར་མང་པོ་ཞིག་བླུགས་བྱས་རོགས། དཔེ་འདུག་ལྟ་དུས་ཁོ་ར་ཁ་ལག་གི་ད་ཅིག་ཡོད་རོགས། ཁ་ལག་གི་མཛེས་རྒྱན་ལོ་ག་ལ་བར་ད་ལྟ་དུས་ཁོ་ཚོ་དཔེ་སྙིང་རྗེ་མོ་འདུག་རོགས། ད་བྲོ་བ་ག་འདྲ་འདུག་ད་དེ་རིང་འདུག་ཟེར་ནས་ལྟ་ཡ་རོགས། རྣམ་པ་ཚོ་ཚང་མ་མུ་ མཐུད་ནས་གཟིགས་རོགས་བྱེད། ཨོ་ཁེ། རྣམ་པ་ཚོ་ད་དེ་གཟིགས་ད། ད་འདི་ཧང་སང་ཡ་རེད་འདུག་ད་ཁ་ཐུག་དེ་ང་ཚོ་བོད་ནས་གྲུ་གཟིངས་སླེབས་ཀྱི་རེད་འདུག་ད་འདི་ཧང་སང་ཡ་འདུག་རོགས། འདི་ད་ལྟ་ཁོ་རང་ཚོ་སླེབས་དུས་སྐབས་སུ་ལ་བེད་སྐོར་ད་དུ་བ་ཚུར་ཚུར་ངང་ཅིག་སླེབས་སོང་རོགས། ད་བྲོ་བ་ག་འདྲ་འདུག་ལྟ་ཡ་ཡིན། ད་འདི་སུ་ཤི་རེད་ཤག་རོགས། སུ་ཤི་ཁོ་རང་ལ་ད་དབྱེ་བ་མང་པོ་འདུག་དབྱེ་བ་དབྱེ་ན་ཆ་ཚང་དེ་ལ་འདུག་ལགས་སོ། ཨོ་ད་སུ་ཤི་འདུག་ད་དེ། ཨ་མ། ཨོ་ཞིམ་པོ་འདུག་ད་འདི་པོག་རིབ་སི་ཟེར། ད་སྐད་གྲགས་ཆེ་བའི་པོག་རིབ་སི། འདི་ཕོར་ས་ཁ། ང་མ་གྲོགས་ཆེ་ར། Good. ཨོ་ཁེ། ད་ང་ཚོ་དེ་ཞལ་ལག་དེ་རྒྱལ་སྲིད་ལེའུ་18ཆ་ཚང་ཞིག་འདུག་རོ། ད་ང་ཚོ་དེ་ག་ལེ་ག་ལེ་འདུག་བྱས་ནས་དེ་སྐོར་ར་རྒྱག་གི་རྒྱག་གི་རོ། འདི་སྐོར་ར་རྒྱག་དེ་ཡག་པོ་འདུག་ད་ང་ཚོ་ཕར་ཚུར་བསམ་ཤེས་དགོས་འདུག་ཁ་ལག་ཟ་གིན་ཟ་གིན་སུ་ཕྱོགས་ལ་བཏང་ཡ་ཆོག་ག་ལེ་ག་ལེ། འོ་དེ་སྙིང་རྗེ་མོ་མཐོང་སོང་རོ། རྣམ་པ་ཚོ་མཇུག་མ་དེ་མ་འཇུ་ཊི་ལ་རང་ལ་ཡོད་རེད། སོ་སོ་ནང་མི་སྤུན་ཀྱག་གྲོགས་པོ་གྲོགས་མོ་མཉམ་དུ་དེ་ལ་སླེབས་པ་ཡིན་ན་དངོས་གནས་ཅིག་ཁོར་ཡུག་དེ་དཔེ་ཡག་པོ་འདུག་རོ། ཁོར་ཡུག་ཡག་པོ་གཅིག་པོ་མ་ཟད་དེ་ཁ་ལག་ཡང་ཧང་སང་ཡང་འདུག་རོ། ད་ལྟ་ངས་ཟ་རྒྱུ་ད་ལྟ་པོག་རིབ་སི་དང་འདི་ཆ་ཚང་ཅིག་ཡག་པོ་འདུག་རོ། ཤ་དེ་ཚོ་དང་ནི་སུ་ཤི་དེ་ལ་ཁོང་ཚོ་གི་སུ་ཤི་གི་དབྱེ་བ་ཆ་ཚང་ཅིག་དེ་བསྒྲིགས་འདུག་རོ། འདི་ཧང་སང་ཡང་འདུག་རོ། མི་འདོད། ཨ་མ་ད་ག་རང་། ང་ད་དེ་ཕམ་བསྡད་ཤག་འདུག་ད། Excellent. Excellent ཡིན་ནི། ཨ་མ། ཤ་འདི་དཔེ་བདེ་རུ། སོ་ཁོ་ར། སོ་ལ་སོ་སྙིང་པོ་ཞུ། དེ་ཞུ། Cheers, cheers, cheers. ཨོ་ཁེ། ལགས་སོ། ཨ་ནི་ད་ང་དེ་ད་ལྟ་མ་གི་ཨ་མ་ལ་འདུག་ཕྱིན་ལེ་རོ། ད་ལྟ་ཁ་ལག་དེ་ཆ་ཚང་འདྲ་བོ་ཅིག་ཟ་ཡི་རོ། ད་ཁ་ལག་རེ་རེ་བཞིན་དུ་ད་ངས་དམིགས་བསལ་འགྲེལ་བཤད་རྒྱག་གི་མེད་རོ། འདི་ཁ་ལག་ག་རེ་ཡོད་པ་འདི་ད་ལྟ་མ་བྱན་ཆེན་མོ་ཧེཌ་ཤེཕ་གི་ཁ་ལག་ག་རེ་ད་ཁོ་རང་ཚོ་གི་བཟོས་བཞག་གི་འདི་ཚང་མ་ཧང་སང་ཡག་པོ་འདུག་ད་དམིགས་བསལ་གྱི་ད་ལྟ་སུ་ཤི་རིགས་དང་ཊུ་ན་འདི་ཚོ་དཔེ་ཞིམ་པོ་འདུག་རོ། ཨ་ནི་ད་ངེད་ཀྱི་ད་ངས་འདི་འདྲས་ལབ་ན་འགྲིག་ཤག་ད་ངས་ད་ལྟ་བར་དུ་འདི་འདྲས་ཞིམ་པོ་ངེད་ཀྱི་ཟ་ཁང་ད་ད་ལྟ་བར་དུ་ངེད་ཀྱི་འདི་འདྲས་སླེབས་མ་སོང་རོ། བྲོ་བ་འདི་འདྲས་ཡག་པོ་རོ། སུ་ཤི་གི་བྲོ་བ་ཡིན་ནའི་རེད། ཨ་ནི་དམིགས་བསལ་གྱི་ཀྲིན་མོ་དང་ཨ་ནི་འབྲས་ཁོ་རང་ཚོ་གི་འབྲས་དེ་ཏོག་ཙམ་ཡང་ལོགས་ཀ་འདྲ་བོ་ཅིག་རེད་ཤག་རོ། ཁོ་རང་ཚོའི་དམིགས་བསལ་གྱི་ས་ཆ་གཞན་པ་ཅིག་ནས་འཁྱེར་སླེབས་ཀྱི་རེད་ཤག་ནམ་རྒྱུན་འབྲས་ལས་མ་འདྲ་བ་ཅིག་འབྲས་ཁོ་རང་ལ་ཡང་བྲོ་བ་ཅིག་འདུག་རོ། ཨ་ནི་དམིགས་བསལ་གྱི་ཁོང་ཚོ་གི་ཁ་ལག་གི་ད་པི་རི་ཛེན་ཊི་བྱེད་སྟངས་བརྗོད་རོགས། ཁ་ལག་མདུན་ལ་བཤམས་སྟངས་བརྗོད་རོགས། འདི་དངོས་གནས་ངེད་ཀྱི་ད་5 ནས་5རེད་ཤག་ཨ་ནི་བྲོ་བ་འདི་5ནས་5རེད་ཤག་ཧང་སང་ཡག་པོ་འདུག་རོགས། སོང་ཙང་རྣམ་པ་ཚོ་ཡིན་གཅིག་མིན་གཅིག་ད་ལྟ་མ་གི་ཨ་མ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད། སོ་སོ་ནང་མི་མཉམ་དུ་གྲོགས་པོ་གྲོགས་མོ་མཉམ་དུ་ལ་ཨ་ནི་ཕེབས་ཐུབ་པ་ཡིན་ན་དངོས་གནས་ཅིག་སོ་སོ་ངོས་ནས་ཁ་ལག་ཅིག་བཏང་བ་ཡིན་ན་ཁ་ལག་བཏང་ཡིན་བསམ་བསམ་གྱི་འདི་སླེབས་ས་རེད། ད་ཡང་ད་རྣམ་པ་ཚོ་ངོས་ནས་སྤུན་ཀྱག་འགྲོ་སླེབས་དུས་སྐབས་སུ་ད་ང་ཁ་ལག་ཅིག་བཏང་གི་ཡིན། ད་ག་བ་ལ་ཁ་ལག་ག་བ་ལ་ཡག་པོ་ཡོད་ན་ཡང་ན་མ་འཇུ་ཊི་ལ་སྤྱིར་བཏང་ད་གདམ་ག་མང་པོ་ཡོད་རེད། དེ་ཡིན་ནའི་ལས་ད་ཅིག་སོ་སོའི་གི་ད་ཁ་ལག་ཡག་པོ་ཅིག་བཏང་ཡག་གི་དངོས་གནས་ཚད་དང་ལྡན་པ་ཅིག་གི་བཏང་ཡག་གི་འདོད་པ་ཡོད་ན་ཨ་ནི་མ་གི་ཨ་མ་རང་རེད་ཤག་རོ། སོང་ཙང་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད། ད་དེའི་རྗེས་ལ་ང་ཚོ་ད་ལྟ་ཧེཌ་ཤེཕ་མཉམ་དུ་ལ་ཁྱུག་ཅིག་སྐད་ཆ་བཤད་ཀྱི་རོ། ཁོ་རང་ག་རེ་རེད། ཁ་ལག་དམིགས་བསལ་ཁ་ལག་ག་རེ་ག་ལ་ཡག་པོ་ཡོད་མེད་དང་ཨ་ནི་སྔས་མ་ལས་ཀ་ག་རེ་བྱས་ཡོད་པའི་ཅིག་ཡོད་རོ། འདི་ག་ལ་ཁྱུག་ཅིག་སྐད་ཆ་བཤད་ཀྱི་ཡིན། སོང་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད་རོགས། བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ང་རང་མིང་ལ་བསྟན་འཛིན་མཁས་བཙུན་ཡིན། ང་རང་སོ་ན་ད་ས་གནས་དར་ཇི་ལིང་ཁོངས་གཏོགས་ནས་ཡིན། རང་གི་ཨེག་སི་པི་རི་ཡན་སི་འདྲ་བོ་བཤད་པ་ཡིན་ན། མ་བྱན་སྒང་ལ་མ་བྱན་ཆེན་མོ་སྒང་ལ་སྐར་མ་སྔ་ཕྱི་ལི་ལ་པེ་ལེ་སི་ལ་ཊེ་ནིང་བྱས་པ་དང་ཨ་ནི་ལོ་3་རིང་ལས་ཀ་བྱས་ཡིན། དེའི་རྗེས་ལ་ཨ་ནི་གོ་བ་ཡ་ཟུར་ལ་གོ་སྐབས་རག་པ་དང་ཨ་ནི་ཕར་ལ་as a CDB, Chef de Partie ལ་ནི་འགྲོ་ཡིན། ཕར་ལ་ལོ་1་དང་ཚག་ཕྱིན། དེའི་རྗེས་ལ་ནི་ལྡི་ལི་MT ལ་ནི་མ་ཀི་ཨ་མ་ཟེར་བའི་རེ་སི་ཊོ་རན་གསར་པ་འགོ་བཙུགས་དུས་སྒང་ལ་དེ་ལ་གོ་སྐབས་བཟང་པོ་ཞིག་རག་དུས་ང་དེ་ལ་སླེབས་ཡིན། དེ་ལ་ང་རང་གི་པོ་ཟི་ཤན་འདི་ལབ་ན་ཧེཌ་ཤེཕ་ཟེར་འདྲ་ཀི་ཅན་ཨོ་ཝར་ཨོལ་ཧེན་ཌལ་བྱེད་མཁན་ནི་ང་རང་རང་ཆགས་ཀྱི་ཡོད། ཨ་ནི་ང་རང་གི་ཁ་ལག་ག་རེ་ཤེས་ཀྱི་ཡོད་ལབ་ན། སི་པེ་ཤ་ལིསི་འདི་ལབ་ན་ང་རང་ཝོག་རེད། ཡིན་ནའི་འདི་མཉམ་དུ་མོག་མོག་བཟོ་ཡ་ནི་རེད། སུ་ཤི་བཟོ་ཡ་ནི་རེད། ཇ་པ་ནིས་ཁ་ལག་སུ་ཤི་བཟོ་ཡ་ནི་འདི་ཚང་མ་ངས་ཤེས་རོགས་ཤེས་ཡོང་གི་ཡོད། ཨ་ནི་ང་རང་ཁ་ལག་གཅིག་པོ་བཟོ་ཡ་མིན་པ་ཅིག་མ་བྱན་ལབ་ན་ཚང་མ་ཡང་ཁ་ལག་གཅིག་པོ་བཟོ་ཡ་ཡིན་པ་བསམ་གྱི་ཡོད་ཟེར་གི། ཁ་ལག་གཅིག་པོ་མིན་ཨོར་ཌར་རིང་བྱས་རེད། ཚལ་ལྟ་ཡ་དང་ཤ་ཡག་ལོས་སྟོན་ཚང་མ་ང་ཚོས་ང་རང་ལྟ་གི་ཡོད། ང་ལ་རོགས་པ་བྱེད་མཁན་འདི་རྒྱབ་སྐྱོར་བྱེད་མཁན་འདི་ངའི་རོགས་པ་བསྟན་འཛིན་མཐུ་སྟོབས་ཡིན། ཁོ་རང་ཡང་མ་བྱན་ཅིག་རེད། ངའི་འོག་ལ་ཁོ་རང་གིས་བྱེད་དགོས་རེད་ཚང་མ། ཨ་ནི་མཐའ་མ་འདི་ལ་ནི་ད་ཐུགས་རྗེ་ལེགས་འབུལ་རེ་ཞུ་དགོས་བསམ་སོང་། དང་པོ་འདི་ལ་ད་ང་ཚོ་ཡོད་ན་མེད་ན་རྩ་བའི་བླ་མ་སྐྱབས་གནས་ངོ་རེ་ལ་བརྟེན་ནས་ང་ཚོ་འདི་ལ་གནས་བསྡད་ཡོད་རེད། ཐུགས་རྗེ་གནང་ཚང་མ་ལ། ང་རང་སློབ་གྲྭ་འདྲ་བོ་ཆ་བཞག་ན་CST་སོ་ན་ཌ་བྱས། CST་རྡོ་རྗེ་གླིང་། འདི་རྗེས་ལ་ནི་ང་རང་ལག་ཤེས་དངོས་གནས་གཙོ་བོ་སྦྱང་ས་དེ་ནི་ལྡེ་ར་ལྡུན་སེ་ལ་ཀུ་ITI། དེ་འདྲ་ཤོད་ན་ITI་རེད། སྔོན་མ་ང་ཚོ་གི་འདི་ལ་VTC་ལབ་དགོས་རེད། Vocational Training Center། ཨ་ནི་ད་ང་ཚོ་འདྲ་བོ་ཆགས་མཁན་ཡང་མི་མང་པོ་ཞིག་འདི་ལ་དཔེ་འདྲ་བོ་རེད་ཆགས་ཀྱི་འདུག་འདི་སོང་འདི་ང་ཚོ་དེ་འདྲ་ལག་ཤེས་སློབ་གཉེར་ཁང་འདི་དཔེ་ཡག་པོ་ཡོད་རེད། ལག་ཤེས་སྦྱང་ཡ་ནས་ག་རེ་ཡིན་ནའི་མ་བྱན་གཅིག་པོ་མིན་པར་སྡེ་ཚན་ཁག་མང་པོ་ཞེ་པོ་ཅིག་ཡོད་རེད། འདི་ནང་ལ་ཨིན་ཇི་ནི་རིང་ནས་རེད། ཝ་ཡར་མེན་ཡིན་ན་རེད། ག་རེ་ཡིན་ནའི་མང་པོ་ཞེ་པོ་ཅིག་འདི་ནང་ལ་འགྲོ་ནས་སྦྱང་ཐུབ་ན་དཔེ་ཡག་པོ་འདུག་དམིགས་བསལ་གྱི་ང་རང་དེ་འདྲ་ཊེ་རེཌ་འདི་སྦྱང་ས་འདི་ག་རེ་ན་ཕུཌ་པྲོ་ཌག་ཤན་འདི་ནང་ལ་རྒན་ལགས་ཡོད་པ་འདི་རྒན་རྒན་ཤེས་རབ་ལགས་དང་རྒན་ལྷག་པ་ལགས། ང་ཚོ་རྒན་ལྷག་པ་ལགས་ང་སྐབས་དུ་ནི་ཌའི་རེག་ཊར་རེད། ཨ་ནི་ཁོང་རྣམ་པ་གཉིས་ལ་ཐུགས་རྗེ་གནང་སྙིང་ཐག་པ་ནས། ཨ་ནི་སར་ནིང་གི་ལགས་ཚང་མ་ལ་ནི་ཐུགས་རྗེ་གནང་སྙིང་ཐག་པ་ནས། ཨ་ནི་སྦྱིན་བདག་འདི་ཚོ་ལ་སྦྱིན་བདག་རྣམ་པ་གསུམ་ལ་ནི་ཐུགས་རྗེ་གནང་། ཨ་ནི་ང་རང་སོ་སོའི་ཕ་མ་རེད། སོ་སོ་ལ་རྒྱབ་སྐྱོར་གནང་མཁན་མང་པོ་ཅིག་ཡོད་རེད། ཚང་མ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཐོག་མ་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་རང་མིང་ལ་བསྟན་འཛིན་མཐུ་སྟོབས། ཨ་ནི་ང་གཞིས་ཆགས་ཧོ་ན་ན་མོན་གྷོ་གཞིས་ཆགས་ཡིན། ཨ་ནི་སྔོན་མ་ཆུང་དུས་ང་སློབ་གྲྭ་འདི་དང་པོ་ཉིད་ལ་CST་མོན་གྷོ། ཨ་ནི་དེ་རྗེས་ལ་སུ་ཇཱ་བོད་ཁྱིམ་སློབ་གྲྭ། ཨ་ནི་འཛིན་གྲྭ་12་ཐོན་པ་དང་ང་རང་གི་ITI་ལ་ཇོའིན་བྱས་ནས། ཨ་ནི་དེ་ནས་ངས་ད་ང་རང་གི་ལའིཕ་གི་ཅིག་ད་གོ་རོཐ་ལས་དེ་ཨ་ནི་ཨེ་འདྲ་སི་ཊར་ཊི་བྱས་ར། ཨ་ནི་སི་ཊར་ཊི་བྱས། ཨ་ནི་དེ་ནེག་སི་ང་རང་གི་ཉམས་མྱོང་དང་ལས་ཀ་གི་ཉམས་མྱོང་དང་བཤད་པར་བྱས་ན། དང་པོ་ཉིད་ལ་five star hotel ལི་ལ་པེ་ལེ་སི་ལ་ལས་ཀ་བྱས་ཡིན། དེ་རྗེས་ལ་ང་མུམ་བྷའི་ཇ་པ་ནིས་རེ་སི་ཊོ་རན་ཅིག་ལ་ང་ལས་ཀ་བྱས་ཡིན། ཨ་ནི་དེ་རྗེས་ལ་ང་ཡ་ཛུ་གོ་བ། ཕའི་ནལ་ལི་ད་ལྟ་མ་ཀི་ཨ་མ་རེ་སི་ཊོ་རན་ལ་ང་ལས་ཀ་ཨེ་ས་ད་ང་དང་ང་རོགས་པ་ཁེ་ཅིན་ང་གཉིས་དམིགས་བསལ་འགན་འཁྱེར་མཁན་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་ནང་ལོགས་ཁ་ལག་དེ་ད་གཞན་དང་མི་འདྲ་བ་ཞིག་ང་ཚོ་གིས་སྤྲད་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་ཁ་ལག་དེ་ནི་ཡག་པོ་ཡོད་རེད། ཨ་ནི་ང་འདྲ་བོ་ཆ་བཞག་ན་ང་རང་ང་དེ་ག་རེ་སི་པེ་ཤ་ལིསི་དེ་ག་འདྲ་བོ་ཞིག་ཟེར་ན་ཇ་པ་ནིས་ཀུ་ཟིན་ག་ཡིན། ཇ་པ་ནིས་ཀུ་ཟིན་ནང་སི་པེ་སི་ཕིག་སུ་ཤི་ལབ་ཡ་དེ་རེད། ཨ་ནི་སུ་ཤི་ནང་ལ་ད་ང་གི་ད་ལྟ་བི་ཌིའོ་ཀི་ལིབ་ཆུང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 ་ཞིག་བཟོས་ཡོད་རེད། དེ་ནང་ངེད་ཀྱི་ནི་གི་རི་སུ་ཤི་དང་ས་ཤི་མི་དེ་གཉིས་ཀྱི་པི་རེ་ཛེན་ཊེ་ཤན་འདྲ་བོ་ཞིག་ཆུང་ཆུང་ཞིག་ཀི་ལིབ་ཆུང་ཆུང་ཞིག་བཟོས་ཡོད་རེད། ཨ་ནི་དེ་ཁྱེད་རང་ཚོ་ལ་སྟོན་ཆོག་ཨ་ནི་ད་དུང་དེ་ལ་ང་ཐུགས་རྗེ་གནང་ལབ་ཡ་ཁ་ཤས་ཤིག་ཡོད། དང་པོ་དེ་ལ་ད་ང་རང་སྔོན་མ་སློབ་གྲྭའི་དགེ་རྒན་དང་ཨ་ནི་ལས་བྱེད་ཚང་མ་ལ་ཐུགས་རྗེ་གནང་ལབ་ཡ་དམིགས་བསལ་གྱི་སུ་ཇཱ་བོད་ཁྱིམ་སློབ་གྲྭའི་རྒན་ལགས་དང་ཨ་ནི་ང་རང་གི་ལག་ཤེས་སློབ་གཉེར་ཁང་གི་རྒན་ལགས་དམིགས་བསལ་གྱི་འཇམ་དབྱངས་ཤེས་རབ་དང་ཨ་ནི་སར་ནི་གི་ཁོང་རང་གཉིས་ང་ལ་ད་ཨིན་སི་པི་རེ་ཤན་འདྲ་བོ་དེ་ཁོང་ཚོ་གཉིས་འདྲ་བོ་རེད། མཉམ་དུ་ཁོང་ཚོ་གཉིས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ཡིན། ད་མཐའ་དོན་དེ་ལ་ ང་རང་གི་ཞལ་ལག་གང་དྲག་དྲག་ཞིག་སྤྲད་འབད་བརྩོན་བྱས་ཡིན། ཨ་ནི་དུ་ང་རང་གི་སི་པེ་ཤ་ལི་ཊི་སུ་ཤི་རེད། ཨ་ནི་ང་འདྲ་ཆ་བཞག་ན་ཝོག་རྒྱ་མི་ཁ་ལག་གི་བཟོ་སྟངས་ཤེས་ཀྱི་ཡོད། ཨ་ནི་ཌིམ་སམ་ལ་དུ་ང་རང་གི་ནོ་ལེཇ་ཡག་པོ་ཡོད། ཨ་ནི་ཐའི་ལ་དུ་ནོ་ལེཇ་ཡག་པོ་ཡོད། ཨ་ནི་ང་འདི་ལ་ད་ལྟ་ད་ཨོལ་རའུན་ཌར་འདྲ་ལབ་ར། ད་ངའི་རོགས་པ་དེ་ཁོ་མེད་ན་ཝོག་ལ་རི་པི་ལེ་སི་མེན་ཊི་འདྲ་བས་ད་ང་ཝོག་ལ་ལས་ཀ་བྱེད་མཁན་ང་གཞན་ཤེས་ཀྱི་རེད། སུ་ཤི་ཡིན་ནའི་ད་ང་ཨེ་འདྲ་འདྲ་ཆགས་བསྡད་ད་ལྟ་འདི་ལ། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་རང་མིང་ལ་ཡ་ཚེ་དབང་། ང་རང་ས་གནས་སྦིར་ནས་ཡིན། ཨ་ནི་ད་ལྟ་ང་རང་གནས་སྐབས་འདི་མ་ཀི་ཨ་མ་ག་ཅིག་མེ་ནེ་ཇར་དེ་འདྲ་བྱེད་ཀྱི་ཡོད། དོ་དམ་པ་འདྲ་བོ་ཆགས་བསྡད་ཀྱི་ཡོད། ཨ་ནི་སྤྱིར་བཏང་གི་ཁ་ཤས་ཀྱིས་མཁྱེན་སྲིད་ཀྱི་ཡོད་ཀྱི་རེད། ཁ་ཤས་ཀྱིས་ཡང་ཤེས་ཀྱི་མེད་འགྲོ་རོ་བ་ལ། སྤྱིར་བཏང་མ་ཀི་ཨ་མའི་ཟེར་གྱི་མཚན་འདི་བོད་ལ་ཡ་ཟ་ཁང་སྐད་གྲགས་ཆེན་པོ་ཅིག་གི་ཐོག་ནས་འདི་འདྲ་ཞིག་ཆགས་བཞག་རྒྱུ་ཅིག་རེད་ལ། ཨ་ནི་དེ་ནང་བཞིན་གྱི་རྒྱལ་རབས་ལོ་རྒྱུས་ཐོག་ནས་ཞུས་པ་ཡིན་ན། ད་ལྟ་ང་ཚོ་རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ། ཨ་ནི་ཁོ་རང་གི་མགར་གླུ། ད་ང་ཚོ་ཕལ་སྐད་ཞུ་བ་ན་གཞས། ཚང་མས་མཁྱེན་གསལ་ལྟར་རེད། ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་བྱུང་། མ་ཀི་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་བྱེད་བྱུང་། ད་དེ་འདྲའི་འདྲ་བོ་ཅིག་དེ་འདྲའི་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་ཡང་དེ་འདྲའི་འདྲ་བོ་ཅིག་ཡོད་རེད། སྤྱིར་བཏང་མ་ཀི་ཨ་མའི་ལ་དེ་ཟ་ཁང་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཨ་ནི་བོད་ནས་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ལྟ་ཆ་ལ་ཡ་ང་ཚོ་ལྡི་ལི་བསམ་ཡས་གླིང་ས་གནས་ལ་ཡ་དེ་འདྲའི་ཅིག་ཡན་ལག་ཅིག་སྒོ་ཕྱེ་བཞག་ཡོད་རེད། ཨ་ནི་སྤྱིར་བཏང་ཟ་ཁང་གི་ཅིག་ལོ་རྒྱུས་འདྲ་བོ་ལབ་ན་འདྲ། ཟ་ཁང་འདྲ་བོ་གི་གནས་སྟངས་དེ་ག་འདྲ་ལབ་ན། ཁྱེད་རང་ཚོ་ནང་ལོགས་སྤྱིར་བཏང་མང་པོ་ཅིག་གིས་གཟིགས་ཡོད་ཀྱི་རེད། དྲ་རྒྱའི་ཐོག་ནས་རོ་ལ། ཡིན་པ་ཡིན་ན་ཡང་སྤྱིར་བཏང་ཅིག་དྲ་རྒྱའི་ཐོག་ནས་མཐོང་བ་དང་དངོས་སུ་ཕེབས་པ་ལ་དངོས་གནས་ཁོ་རང་ཧ་ཅང་གི་ཁྱད་པར་ཡོད་རེད་བསམ་གྱི་འདུག་དེ་མ་ཟད་ང་རང་ཚོ་གི་ད་ལྟའི་གི་བསམ་ཡས་གླིང་ལ་ཡོད་པའི་མ་ཀི་ཨ་མའི་གི་ཟ་ཁང་དེ་དངོས་གནས་ཁོ་རང་གཞན་དང་མ་འདྲ་བ་དམིགས་བསལ་གྱི་ཅིག་གི་ནང་ལོགས་ཀྱི་བཟོ་ལྟ་ཡིན་ན་རེད། ཅིག་རི་མོ་ཡིན་ན་རེད། གང་ཅིའི་ཐོག་ནས་བོད་པའི་སོ་སོ་གི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་རང་གི་ཅིག་རི་མོ་ཡིན་ནའི་ཅིག་གི་ལག་པས་བྲིས་བཞག་རྒྱུ་དང་། ཨ་ནི་ཅིག་གི་ཅ་ལག་ཡིན་ནའི་འདྲ། ག་རེ་ཡིན་ནའི་ཅིག་སོ་སོ་གི་རིག་གཞུང་རང་གི་འབྲེལ་བ་ཡོད་བཞག་རྒྱུ་དེ་འདྲ་ཅིག་ཆགས་བསྡད་ཡོད། ཨ་ནི་དེ་འདྲ་སོང་ཙང་ཨ་ནི་ང་རང་ཚོ་ངོས་ནས་ད་རེ་བ་འདྲ་བོ་འདི་ག་ཅི་ཡོད་ལབ་ན། ཨ་ནི་མི་མང་གང་མང་མང་ཅིག་དེ་ལ་ཡ་ཕེབས་པ་དང་། ཡང་ཁ་ལག་ཟ་ཡ་གཅིག་པོ་མིན་པ་བྱས། ཡང་ཁྱེད་རང་ཚོ་ཡང་ཅིག་དེ་འདྲའི་བོད་པའི་ཟ་ཁང་ཟེར་དམིགས་བསལ་གྱི་དེ་འདྲའི་ཡང་ཁ་ཤས་ཀྱིས་ཡང་སེམས་པ་ལ་བསམ་སྲིད་ཀྱི་རེད། ཡང་ག་འདྲའི་འདྲ་བོ་བྱས་ན་བསམ་སྲིད་ཀྱི་རེད། ཡང་དེ་འདྲ་སོང་ཙང་ཡང་ཁྱེད་རྣམ་པ་དེ་འདྲའི་ཕེབས་ཤུལ་ལ་ཡ་ཅིག་གཟིགས་དང་། ཨ་ནི་ཅིག་ལྟ་བྱེད་ག་ཡོང་རོགས་བྱེད་ཟེར་ནས་དེ་ང་ཚོ་གི་རེ་བ་བྱེད་ཀྱི་ཡོད། ཚང་མ་ལ་ཐུགས་རྗེ་གནང་།